སྐྱག་རྫུན་བརྒྱབ་ན་གོ་སྐབས་ཐོབ་ཡ་དང་སོ་སོ་སྐབས་འཚོལ་རིང་ལུགས་པ་དེ་ཚོ་གིས་ཡང་བོད་རང་བཙན་བློ་དགའ་ལགས་རྗེས་འདེད་བྱེད་གི་བྱེད་གི་ལ་ཐབས་ལམ་གཞན་པ་ཅིག་བཙལ་ནས་སྐབས་འཚོལ་རིང་ལུགས་པ་བྱེད་འོང་རེད། དེ་ཚོ་རྩ་བ་ཉིད་ནས་མ་བྱས་ན་ཡག་པོ་ཡོད་རེད། དེ་ལས་སྡུག་ཁ་དེ་བཙལ་བསྡད་ན་ཡག་གི་རེད། དེ་ཚོ་ར་ཡིས་བྲིས་པ་དེ་ཚོ། ཁྱེད་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་གཞུང་འབྲེལ་མ་རེད་ད། ག་གཅིག་ལ་བྲིས་ཡོད་མ་རེད་ད། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འཛིན་སྐྱོང་གི་སྒྲིག་གཞི་ག་གཅིག་ལ་བོད་རིགས་སྤྱི་མཐུན་ཚོགས་པ་གཞུང་འབྲེལ་ཡིན་ཟེར་བྲིས་ཡོད་མ་རེད། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བོད་དང་བོད་མིའི་མགྲིན་ཚབ་ཀྱི་དེབ་ནང་ལ་བྲིས་ཡོད་རེད་ད། རྒྱ་མི་ལ་ཚུར་བཤད་ཡག་དེ་བཤད་གི་འདུག་ཕར་ཉན་གི་མི་འདུག་ཟེར་ནས་གསུངས་ཡོད། ཕར་ཉན་མཁན་གཅིག་མི་ཉན་མཁན་གཅིག་གིས་ང་ཚོ་ལ་དུས་ནམ་ཡང་ང་ཚོ་ལ་གོ་སྐབས་སྤྲད་གི་མ་རེད་ད། ཁོ་ཚོས་གཅིག་བཤད་ས་རེད། ང་ཚོ་འདི་ལ་རང་ལུས་མེར་སྲེག་བཏང་བ་རེད་ལབ་ན། འདི་རང་ལུས་མེར་སྲེག་བཏང་མཁན་དེ་ཏཱ་ལའི་རུ་ཚོགས་ཀྱིས་བཟོས་རེད་ཟེར་ནས་བཤད་ཡོང་གི་རེད་ད། ང་ཚོ་དེ་ལ་ལག་པ་འཆང་ཡ་ཡོད་མ་རེད་ཟེར་ཡ་དེ་ཚོ་སྐྱག་རྫུན་བརྒྱབ་ན་གོ་སྐབས་ཐོབ་ཡ་དང་སོ་སོ་སྐབས་འཚོལ་རིང་ལུགས་པ་དེ་ཚོ་གིས་ཡང་བོད་རང་བཙན་བློ་དགའ་ལགས་རྗེས་འདེད་བྱེད་གི་བྱེད་གི་ལ་ཐབས་ལམ་གཞན་པ་ཅིག་བཙལ་ནས་སྐབས་འཚོལ་རིང་ལུགས་པ་བྱེད་འོང་རེད། དེ་ཚོ་རྩ་བ་ཉིད་ནས་མ་བྱས་ན་ཡག་པོ་ཡོད་རེད། དེ་ལས་སྡུག་ཁ་དེ་བཙལ་བསྡད་ན་ཡག་གི་རེད། དེ་ཚོ་ར་ཡིས་བྲིས་པ་དེ་ཚོ། དེ་ཚོ་ཚང་མ་སྐྱག་རྫུན་རེད། ང་ཚོ་ཁོར་ཡུག་བསྐྲུན་རེད། 2002་ནས་བཟུང་སྟེ་2010་བར་དུ་བོད་རྒྱ་འབྲེལ་མོལ་བྱུང་བ་རེད། ཐེངས་10་ལ་བྱུང་བ་རེད། ད་དུང་གཅིག་སྐོང་བསྡད་ཡོད་རེད། དེ་ལ་ཐ་སྙད་ཅིག་བཏགས་ཡོད་རེད། བཀའ་ཤག་གིས། སྟབས་བདེའི་ནང་མོལ་ལབ་རེད། ཧོབ་དེ་ཁ་ལ་གོ་བ་ནི་ཉན་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་སྟབས་བདེ་མདོག་ཁ་པོ་ནང་མོལ་བྱས་ནས་ཕར་ནང་ཁང་པ་རྫིག་པོ་ཅིག་ལ་འགྲོ་ནས་སང་ཉིན་དེ་ཕལ་ཆེར་ག་རེ་བྱས་འགྲོ་ཡོད་ན་བསམ་བསམ་རེད། དེ་བྲིས་ཡོད་མ་རེད། བོད་རྒྱ་འབྲེལ་མོལ་ཐེངས་10་ལ་བྱས་རེད། སྐབས་དེ་དུས་ཁོར་ཡུག་བསྐྲུན་པ་རེད་ད། རྒྱ་ནག་གིས་ངོས་འཛིན་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་དགོས་རེད་ལབ་ཡག་དང་། བོད་ཆོལ་ཁ་གསུམ་ལབ་ཡག་གི་ཐ་སྙད་བེད་སྤྱོད་མ་བཏང་ན་ཡག་རེད་ཟེར་ཡག་དང་། མི་མང་ལངས་ལ་མ་བཏང་ན་འགྲིག་གི་རེད་ཟེར་ཡག་ཐ་སྙད་མང་པོ་བེད་སྤྱོད་གཏོང་བ་རེད། མཐའ་མ་དེ་འགྲོ་ས་གང་ཡང་རག་མ་སོང་ཨ། 2008་ལོ་བོད་ནང་ལ་གསུམ་བཅུ་དུས་དྲན་ནས་བཟུང་སྟེ་བོད་མི་དེ་ཚོ་གི་ཞི་རྒོལ་རྔམ་སྟོན་དེ་བྱས་ཡོང་བའི་གནས་སྐབས་སུ། ཨ་ནི་རྒྱ་མི་མགོ་སྐོར་བཏང་ནས་ལམ་སང་ནས་ཤོག་ཟེར། སྟབས་བདེའི་ནང་མོལ་ལབ་ཡག་དེ་བྱས་པ་རེད་བ། སྟབས་བདེའི་ནང་མོལ། སྟབས་བདེའི་ནང་མོལ་བྱས་པ་དེ་གིས་བྱས་རེད་ཟེར་གི་མེད་དེ། ང་ཚོ་གིས་བོད་རང་དབང་རང་བཙན་གྱི་ཆེད་དུ་ཡིན་ན་ནི། བོད་རྒྱལ་ཁབ་སླར་གསོའི་ཆེད་དུ། བོད་ནང་གི་ཞི་རྒོལ་རྔམ་སྟོན་ཁྲོམ་སྐོར་ཚང་མ་ཡོངས་སུ་རྫོགས་པ་དེ་མར་འཇགས་ཐུབ་ཡག་གི་མགོ་སྐོར་བཏང་ཡོད་ད། ཕ་གི་ནས་ཚིག་སྙན་པོ་བེད་སྤྱོད་བཏང་ཡོད་རེད། དེ་ཡིན་དུས་ད་ད་རིང་གི་གོ་སྐབས་འདི་ཟིན་ནས་ང་ཚོ་ལ་ག་རེ་བྱེད་ཀྱི་ཡོད་ན་ཚང་མ་བྱེད་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཁ་བཙུམ་ནས་བསྡད་ཡག་གི་དུས་ཚོད་མ་རེད། ཁྱེད་རང་ཚོ་དེ་ལ་ཨ་རི་ལ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ཨ་རི་ནང་ལ་བྱེད། ང་ཚོ་རྒྱ་གར་ལ་ཡོད་མཁན་ཡིན་ན་རྒྱ་གར་ཚང་མ་ལ། རྒྱ་གར་འདྲ་བོ་ཅིག་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་གི་ཚོགས་མི་ཆགས་བསྡད་ཡོད་རེད། ད་ལྟ་འཛམ་བུ་གླིང་འདི་ནང་ལ་སྟོབས་ཆེན་རྒྱལ་ཁབ་ཡར་སྐད་གྲགས་ཆེ་ཤོས་ལ་འགྲོ་བཞིན་པ་རེད། དེ་ཡིན་དུས་སྟོབས་ཆེན་རྒྱལ་ཁབ་དེ་ཚོ་ཚང་མ་གི་ནུས་པ་གཅིག་ཏུ་སྤུངས་ནས་ཡོང་དགོས་པ་རེད། ང་ཚོ་བོད་མི་ངོ་རེ་མི་རེ་ངོ་ནས་སོ་སོ་འགན་ག་རེ་ཁུར་ཐུབ་ན་ཁུར་དགོས་རེད། རྫུན་རྫུན་གཡོ་ཟོལ་བྱེད་ཡག་དེ་ཚོ་རྫུན་མ་རྫུན་རྐྱང་ཆགས་ཡོད་རེད་ད། ཟམ་གདོང་རིན་པོ་ཆེ་གིས་བདེན་པ་འཚེ་བ་མེད་པ་ཡང་དག་པ་ཡིན་གསུངས་ནས་ཚིག་དེ་བེད་སྤྱོད་བཏང་བ་རེད། ད་ལྟ་རྒྱ་མི་ལ་ཕོག་ཐུག་འགྲོ་གི་རེད་ད་ཟེར་མཁན་དེ་ཚོ་ཟམ་གདོང་རིན་པོ་ཆེ་ལྷ་བརྩི་དགོས་རེད། ཕྱི་སོང་ནས་བདེན་པ་ཡིན་ན་བདེན་པ་བཤད་དགོས་རེད་ད། རྒྱ་མི་གིས་ང་ཚོ་དེ་བེད་སྤྱོད་བཏང་ནས་ཟེར་ཡག་དེ་སྐྱབས་མགོན་རིན་པོ་ཆེ་གིས་ངས་ད་ལྟ་ཞུས་པ་ཡིན་པ། ཚུར་བཤད་ཡག་དེ་བཤད་གི་རེད། ཕར་ཉན་ཡག་དེ་ཉན་གི་མ་རེད་ཟེར། ཁོ་ཚོས་ང་ཚོ་ལ་མགོ་སྐོར་བསླུ་བྲིད་བྱེད་ཡག་གི་ཆེད་དུ་བཤད་གི་ཡོད་རེད། ང་ཚོ་བོད་རྒྱ་འབྲེལ་མོལ་སྐུ་ཚབ་ཐེངས་གཉིས་པ་གི་སྐབས་སུ། སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་འདིར་ཚུར་ཕེབས་བྱས་ནས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། རྒྱུན་འཁྱོངས་གསུམ་དང་དེ་ནང་གི་རྒྱ་ནག་གི་གཞུང་ཚབ་དང་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ན། ང་ཚོ་ཀྲུང་གོ་གི་འགོ་ཁྲིད་ག་སོང་བ་ཡིན་ན་ངོ་རྒོལ་རྒྱག་མ་ཡོང་། ངོ་ལོག་རྒྱག་མ་ཡོང་ཟེར་གི་འདུག་ཟེར་ཡག་དེ་མང་པོ་བཤད་རེད་བ། ད་ལྟ་སྐུ་ཚབ་སྐལ་བཟང་རྒྱལ་མཚན་གྱིས་ག་རེ་གསུང་གི་འདུག་གཞུང་ཡོད་རེད་ད། བོད་རྒྱ་འབྲེལ་མོལ་ཚང་མ་བརྒྱུད་རིམ་ཡོད་རེད། ཁོང་རྒྱ་ལོ་དོན་གྲུབ་ཀྱིས་འགན་མང་པོ་འཁུར་བ་དེ། རྒྱ་ལོ་དོན་གྲུབ་ཀྱི་སྲས། ང་རང་ཚོ་གི་བསྟན་འཛིན་མཁས་གྲུབ་ཞུ་བ་རེད། སྤྱི་ཟུར། འཛམ་བུ་གླིང་མཁས་གྲུབ་དོན་གྲུབ་ལབ་པ་རེད། དོན་དག་སྲས་བསྟན་འཛིན་མཁས་གྲུབ་དོན་གྲུབ་རེད། མཚན་གོང་མ། རྩོམ་འདོན་གི་འདུག་ད་ལྟ་རྒྱལ་སྤྱིའི་རང་བཞིན་ལྡན་པའི་རྩོམ་འདོན་གི་འདུག་ཁོང་རྣམ་པ་ཏེང་ཞའོ་ཕིང་མཉམ་དུ་ཐུག་མྱོང་མཁན་གྱི་མི་དེ་འདྲ་རེད་ད། དེ་ཚོ་གིས་ག་རེ་བྲིས་འདུག་དེ་ཡིན་དུས་ང་ཚོ་གནད་འགག་ཆེ་ཤོས་དེ། རྒྱ་མི་ལ་རྫུན་བཟོ་བྱས་ནས་ང་ཚོའི་ལས་འགུལ་དེ་ཚོ་ངོ་བོ་གཞན་པ་ཅིག་ལ་བསྒྱུར་ཡག་དང་། ཕྱི་ནང་གཉིས་སམ་ཕྱེ་ཡག་དང་གཞུང་དང་སྒེར་དེ་ཚོ་ཕྱེ་ཡག་གང་ཡང་ཡོད་མ་རེད། ཁྱེད་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་གཞུང་འབྲེལ་མ་རེད་ད། ག་གཅིག་ལ་བྲིས་ཡོད་མ་རེད་ད། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འཛིན་སྐྱོང་གི་སྒྲིག་གཞི་ག་གཅིག་ལ་བོད་རིགས་སྤྱི་མཐུན་ཚོགས་པ་གཞུང་འབྲེལ་ཡིན་ཟེར་བྲིས་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་དང་བླངས་དཔྱ་དངུལ་ལག་དེབ་ཀྱི་འགན་འཁུར་གི་ཡོད་རེད། དེ་ལ་2%་ཀྱི་འབབ་དེ་སྤྲད་གི་ཡིན་ལབ་དུས་ད་ལྟ་ལེན་གི་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་སུ་གཅིག་གིས་ལེན་གི་ཡོད་མ་རེད། མ་གཏོགས་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་གཞུང་འབྲེལ་སུ་གང་ཡང་ཡོད་མ་རེད་ད། མཛད་སྒོ་ཅིག་སྤེལ་བ་ཡིན་ན་གཞུང་འབྲེལ་ཡིན་ཟེར་ཡ་དེ་ཚོ་ཡོང་ཡ་གང་ཡོད་མ་རེད། དེ་ཚོ་ཅིག་ང་ཚོ་ད་ལྟ་གནས་སྐབས་འདི་འདྲའི་ཛ་དྲག་ཅིག་ཐུག་པའི་གནས་སྐབས་སུ་ད་དུང་ཡང་ཁ་ཤས་དཔོན་པོ་འདྲ་བོ་ཁ་ཁྲེབ་ཁ་ཤས་འོག་ལ་བསྡད་ཡག་གི་དུས་ཚོད་རྩ་བ་ཉིད་ནས་མ་རེད། ང་ཚོ་འགན་འཁུར་མཁན་དེ་ཚོ་ད་དཔེ་ཆ་བཞག་ན་ང་འདྲ་བོ་ཡིན་ན་སྤྱི་འཐུས་ཟུར་པ་རེད། ཡིན་ན་སྤྱི་འཐུས་མ་རེད། སྤྱི་འཐུས་ཟུར་པ་རེད། མིང་ཡོད་རེད། སྤྱི་འཐུས་ཟུར་པ་ལས་སྤྱི་འཐུས་བྱས་པ་བརྟེན་ནས་ཡོང་གི་ཡོད་རེད། ང་སྤྱི་འཐུས་ཟུར་པ་ཡིན་ན་ཁོང་ཚོ་བསྡད་རྒྱག་མ་རེད་ད། གཉིས་རམ་ཐོག་ནས་སྐུ་ཚབ་དོན་གཅོད་དང་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་སྤྱི་འཐུས་ཟུར་པ་གི་འོག་ལ་ཡོད་རེད། འོག་ལ། སྒྲིག་གཞི་ནང་ལ་ཡོད་རེད་ད་དེ། འོ་དེ་ཡིན་དུས་གནས་སྟངས་དེ་ཚོ་ལ་བལྟས་ནས་མི་མང་དེ་ཚོ་ལམ་ལོག་པ་ལ་ཁྲིད་ཉན་གི་མ་རེད། ཁྲིད་ན་རུང་གི་མ་རེད། མི་མང་པོ་གིས་སོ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 ་གི་ལས་ལ་རང་ལུས་མེར་སྲེག་གཏོང་ས་དེ་ལ་ཡོང་བྱས་ནས་ལམ་ཉིན་མཚན་དུས་དྲུག་ལ་མིག་ཆུ་གཏོང་མཁན་ག་ཚད་འདུག་དེ་ཚོ་གི་མིག་ཆུ་ཚང་མ་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཡོད་རེད། མགོ་སྐོར་གཏོང་ཉན་མ་རེད། དེ་ཚོ་དེ་གཅིག་རེད། ད་ཟམ་གདོང་རིན་པོ་ཆེ་གིས་བཤད་ཡོད་རེད། རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་ཚེ་སྲོག་བདག་པོ་རྒྱག་དགོས་རེད། འགན་འཁུར་དགོས་རེད། ཡིན་ན་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་ཁྲག་ཐིགས་པ་གཅིག་ང་ཚོས་འཕྲོ་བརླག་གཏོང་གི་མ་རེད་གསུངས་ཡོད་རེད། དེ་ཡིན་དུས་དེ་འདྲ་བརྩི་གི་ཡོད་ན་དེ་ཁྲག་ཐིགས་པ་གཅིག་འཕྲོ་བརླག་མ་ཤོར་བ་བྱེད་དགོས། ད་ང་ཚོ་གི་དེ་གི་འགན་དེ་ང་ཚོ་ཚང་མ་ལ་ཡོད་རེད། རང་གཞན་ཚང་མ་ལ་དེ་བསམ་བློ་གཏོང་དགོས་ཀྱི་རེད།